This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་རབ་བྱུང་17བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོ་བོད་ཟླ་དང་པོ་གི་ཚེས་7དང་སྤྱི་ལོ་2025ལོ་ཟླ་3པ་གི་ཚེས་6རེས་གཟའ་པ་སངས་ཉིན། བོད་ཕྱི་ནང་གཉིས་སུ་བཞུགས་པའི་རླུང་འཕྲིན་གསན་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ཡང་ལོ་མང་པོ་ལ་བཞུགས་ཏེ། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་ཅན་གྱི་རྒྱ་རིགས་ཚོ་ལ་ཕན་ཐོགས་བྱ་ཐབས་ཀྱི་ཐུགས་རེ་གནང་གི་ཡོད་པ་བཀའ་སྩལ་གནང་ཡོད་པའི་གནས་ཚུལ་གསར་འགྱུར་ཁག་དང་། དེ་ནས་རྒྱལ་ཡུམ་ཆེན་མོ་བཀའ་དྲིན་རྗེས་དྲན་མཚོན་ཆེད། ཕ་མའི་ཉིན་མོ་སྲུང་བརྩི་ཞུས་པའི་གནས་ཚུལ་དང་། དེ་མཚམས་དམིགས་བསལ་ལེ་ཚན་ཞིག་དང་། མཐའ་མཇུག་ཏུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སྐབས་ཀྱི་ཆོས་ཕྱོགས་ཀྱི་མཛད་སྒོ་ཁག་ལ་དངོས་ཤུགས་ཀྱིས་སོང་ནས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། དེ་བཞིན་བཙན་བྱོལ་ནང་དུད་འགྲོ་གི་ས་ཡོམ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་ད་ལོ་ལོ་གསར་རྒྱས་པོ་སྲུང་བརྩི་གནང་མེད་པ་སོགས་ཀྱི་སྐོར་གྱི་ཕ་ཡུལ་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་ལས་རིམ་ཁག་རིམ་པ་བྱས་ནས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ཡང་ལོ་མང་པོ་ལ་བཞུགས་ཏེ་འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་ནག་ཏུ་ནང་ཆོས་ལ་དོ་སྣང་ཅན་གྱི་རྒྱ་རིགས་ཚོ་ལ་ཕན་ཐོགས་བྱ་ཐབས་ཀྱི་ཐུགས་རེ་གནང་གི་ཡོད་པ་ཕོ་བྲང་དུ་རྟེན་གཞི་བསྟར་འབུལ་སྐབས་བཀའ་སྩལ་གནང་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་ལྡན་ཕོ་བྲང་དང་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་རྒྱལ་སྤྱི་ཆེན་གྱི་རྣམ་གྲྭ་ཟུར་པ་ཐུན་མོང་གི་ཐོག་ནས་སྤྱི་ཟླ་3པ་གི་ཚེས་5ཉིན་བཞུགས་སྒར་ཕོ་བྲང་དུ་རྟེན་གཞི་བསྟར་འབུལ་བཅས་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་དགུང་ལོ་113ལ་བཞུགས་པར་ལྷ་མོ་གི་ལུང་བསྟན་ཡོང་གི་ཡོད་པ་དང་། དེ་གི་རིང་འཛམ་གླིང་སྤྱི་གི་མི་ཚོ་ལ་གང་ལ་གང་འཚམ་གྱི་ཕན་ཐོགས་མཛད་ཐུབ་པ་དང་། ལྷག་པར་དུ་རྒྱ་ནག་ནང་དུ་ནང་ཆོས་ལ་དོ་སྣང་མཛད་མཁན་མང་དུ་འགྲོ་བཞིན་པ་ཚོ་ལ་བསམ་པ་རྣམ་དག་གིས་ཕན་ཐོགས་མཛད་ཐུབ་ཀྱི་རེ་བ་རྒྱག་གི་ཡོད་པ་སོགས་བཀའ་སྩལ་གནང་འདུག། ད་ལོ་མང་པོ་ངས་བསྡད་ཐུབ་ཡག་ཅིག་དང་། དེའི་རིང་ལ་ད་འཛམ་བུ་གླིང་འདི་སྒང་གི་མི་ལ་ཡ་གང་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག། ཨ་ནི་ལྷག་པར་རྒྱ་ནག་ནང་ལ་དེ་རིང་ཁ་སང་ནང་ཆོས་ལ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་གི་འདུག་ག། ཨ་ནི་ང་རང་ལ་ཡ་ཚུར་དགའ་པོ་བྱེད་མཁན་རྒྱ་རིགས་ནང་ལ་ཡ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། དེའི་དེ་ལས་བསམ་པ་རྣམ་དག་གིས་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་རེ་བ་རྒྱག་གི་ཡོད་ལ། ཕན་ཐོགས་ཡོང་ཐུབ་ཡག་གི་བཟོ་འདྲ་ཞིག་འདུག། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་ཕར་དང་རྣམ་འགྲེལ། བསྡུས་གྲྭ་སོགས་ཆོས་ཀྱི་སྐད་ཆ་མིན་པར་མི་ལ་སེམས་ཁམས་རིག་པ་དང་བསྟུན་ནས་འཛམ་གླིང་ཞི་བདེ་དང་སེམས་འཁྲུག་བདེ་བ་རྣམས་ལྷོད་ལྷོད་ཡོང་རྒྱུ་ལ་ཕན་ཐོགས་ཡོད་པ་སོགས་ལམ་སྟོན་ཕེབས་འདུག། བོད་དོན་རྒྱབ་སྐྱོར་བ་རི་ཆར་གྷེར་ལགས་ནས་བོད་མི་ཚོ་ཁོང་དྲག་སྐྱེད་ཡོང་བ་ལ་སྨོན་ལམ་གནང་བར་ཐུགས་རྗེ་ཆེ་གསུངས་པ་དང་སྦྲགས། བོད་དོན་ཐོག་མུ་མཐུད་འབད་བརྩོན་གནང་རྒྱུ་གི་ཆོད་སེམས་བརྟན་པོ་ཡོད་པ་གསུངས་གནང་འདུག། བོད་དོན་ལ་ཡུན་རིང་རྒྱབ་སྐྱོར་གནང་མཁན་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐག་ཉེ་བའི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས་ནས་བོད་ནང་གི་བོད་མི་ཚོས་ཁོང་དྲག་སྐྱེད་འོང་རྒྱུ་ལ་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་མུ་མཐུད་བོད་དོན་འཐབ་རྩོད་ཐོག་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་འདུག། Actually, right now I'm fine, but I want to thank all of my friends inside Tibet. དེ་ཡང་ཕྱི་ཚེས་5ཉིན་བོད་དོན་ལ་རྒྱབ་སྐྱོར་ཡུན་རིང་གནང་མཁན་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐག་ཉེ་བོ་གི་གྲོགས་པོ་ཨ་རིའི་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ནང་གི་བོད་མི་ཚོ་ལ་བརྡ་འཕྲིན་ཞིག་གནང་བའི་ནང་། བར་ལམ་རི་ཆར་གྷེར་ལགས་སྐུ་གཟུགས་བདེ་མིན་གྱིས་ཕོ་སྨན་གཤག་བཅོས་གནང་དགོས་བྱུང་བར་བོད་ནང་གི་བོད་མི་ཚོས་ཁོང་མྱུར་དུ་དྲག་སྐྱེད་ཡོང་བར་ཞལ་རིང་སྨོན་ལམ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་ཆ་ཁོང་ཉིད་དྲག་སྐྱེད་བྱུང་ནས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་མ་ཟད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཐུན་འབྲེལ་ཉེ་པོ་གི་ཐོག་ནས་བོད་ཀྱི་གནད་དོན་སེལ་ཐབས་ལ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་འདུག། ཨ་རིས་བོད་བརྒྱུད་ནང་བསྟན་གྱི་རིག་དངོས་རྒྱ་ནག་ལ་རྩིས་སྤྲོད་བྱས་པ་དེ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་གྱི་ཡོད་པ་རིག་དངོས་ཆེད་མཁས་པས་གསུངས་འདུག། རྒྱ་ནག་གཞུང་གིས་ལོ་ཤས་ནས་བོད་བརྒྱུད་ནང་བསྟན་རྒྱ་སྒྱུར་གྱི་སྲིད་བྱུས་སྤེལ་བཞིན་པའི་སྐབས་འདིར་ཨ་རིས་རྒྱ་ནག་གི་རིག་དངོས་རྙིང་པ་ ཕྱི་དྲིལ་ཚར་གཅིག་གི་གྲོས་མཐུན་གྱི་ཆ་ཤས་སུ་ཉེ་ལམ་རིག་དངོས་རྙིང་པ་དང་གནའ་རྫས་གྲངས་41ཕྱིར་སློག་བྱས་པ་ནི་རྒྱལ་སྤྱི་གི་འགྲེམས་སྟོན་ལྷན་ཚོགས་ཀྱི་དམིགས་ཡུལ་དང་འགལ་གྱི་ཡོད་པ་མ་ཟད། དེ་གི་བདག་དབང་གཙོ་བོ་ནི་བོད་མི་རྣམས་ལ་ཡོད་པའི་དངོས་རྫས་རྒྱ་ནག་གཞུང་ལ་ཕྱིར་སྤྲོད་བྱས་པ་དེ་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་དང་འགྲེམས་སྟོན་དོ་དམ་པས་འགྲེལ་བརྗོད་གནང་བཞིན་པ་རེད། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ལས་རིམ་ཁག་ནང་ཡིན། དེ་ནས་དེ་རིང་ས་གནས་ས་ཐོག་ནས་གཏོང་བའི་གནས་ཚུལ་ནང་། རྒྱལ་ཡུམ་ཆེན་མོ་གི་བཀའ་དྲིན་རྗེས་དྲན་མཚོན་ཆེད་ཕ་མ་ཉིན་མོ་སྲུང་བརྩི་ཞུས་པའི་སྐོར། གསར་འགོད་པ་བློ་ཡག་བཀྲ་ཤིས་ལགས་ཀྱིས་གནས་ཚུལ་རེ་བརྩིས་པ་གསན་རོགས་གནང་། ཕ་མའི་ཉིན་མོ་སྲུང་བརྩི་དང་འབྲེལ་ཤེས་རིག་བཀའ་བློན་མཆོག་ནས་བོད་ཀྱི་ཕ་མ་ཚོས་ཕྲུ་གུ་གསོ་སྐྱོང་གནང་སྐབས་ཤེད་ཤུགས་རྩུབ་པོ་དང་དབང་ཤེད་དྲག་པོ་མི་གནང་བར་སྐྱེད་སྲིང་གནང་དགོས་པའི་གསུང་འཕྲིན་བསྩལ་འདུག། བཙན་བྱོལ་སྤྱི་ཚོགས་ནང་དུ་ཟླ་གསུམ་པའི་ཚེས་པ་5ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མ་ཡུམ་བདེ་སྐྱིད་ཚེ་རིང་ལགས་ཀྱི་འཁྲུངས་སྐར་དང་བསྟུན་ཉིན་མོ་དེ་བོད་ཀྱི་ཕ་མའི་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་ཕ་མའི་ཉིན་མོ་གསུང་འཕྲིན་བསྩལ་བའི་ནང་བོད་མི་ཚང་མས་དུས་དང་རྣམ་པ་ཀུན་ཏུ་རྒྱལ་བའི་བཀའ་དྲིན་སྙིང་བཅངས་ཞུ་དགོས་པ་དང་། ཕ་མ་ཚོས་ཕྲུ་གུ་གསོ་སྐྱོང་གནང་སྐབས་ཤེད་ཤུགས་རྩུབ་པོ་དང་དབང་ཤེད་དྲག་པོའི་སྒོ་ནས་མ་ཡིན་པར། ཕྲུ་གུའི་ལུས་ངག་གི་བྱ་སྤྱོད་དང་བསམ་བློ་འཁྱེར་སོ་ཞིབ་འཇུག་མཐིལ་ཕྱིན་པ་དང་འབྲེལ་གོ་སྐོན་སློབ་གསོ་ཡང་ཡང་སྐྱོང་དགོས་པ་གསུངས་འདུག། དཔེ་སྟོན་སློབ་གྲྭའི་ཕ་མའི་ཐུག་འཕྲད་སྲུང་བརྩི་དང་འབྲེལ་དགེ་རྒན་ཕ་མའི་ཐུག་འཕྲད་ཀྱི་མཛད་སྒོ་ཚོགས་བཞིན་ཡོད་པ་དང་། དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ལོ་གཅིག་ནང་དགེ་རྒན་ཕ་མའི་ཐུག་འཕྲད་ཐེངས་གསུམ་གནང་གི་ཡོད་པས། ཐུག་འཕྲད་སྐབས་གཙོ་བོ་སློབ་ཕྲུག་གི་ཤེས་སྤྱོད་འཕྲོད་གསུམ་ཡར་རྒྱས་གཏོང་ཐབས་ཐོག་གྲོས་བསྡུར་དང་། ལྷག་པར་དུ་ཕ་མ་ཚོས་ཕྲུ་གུ་མཉམ་དུ་དུས་ཚོད་ག་ཚོད་གཏོང་དགོས་མིན་དང་། གློག་ཆས་རིགས་བེད་སྤྱོད་ཉུང་དུ་གཏོང་དགོས་པ། སློབ་ཕྲུག་གི་ཤེས་སྤྱོད་འཕྲོད་གསུམ་ལ་དོ་སྣང་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གྲོས་བསྡུར་གནང་གི་ཡོད་སྐོར་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། བོད་རིགས་ཕ་མའི་ཉིན་མོ་དེ་ག་རེ་ཆགས་ལབ་ན། ང་རང་ཚོ་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་བཀའ་དྲིན་ལྷག་པར་དུ་ཆེ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་ཆེན་མོ་མཆོག་གི་འཁྲུངས་ཚེས་ལ་སྟབས་བསྟུན་ནས་བོད་རིགས་ཕ་མའི་ཉིན་མོ་སྲུང་བརྩི་ཞུ་དགོས་རེད། དགེ་རྒན་ཕ་མའི་ཐུག་འཕྲད་དེ་ལོ་གཅིག་གི་ནང་ལ་ནི་ཐེངས་མ་གསུམ་ཡོད་རེད། ད་ལྟ་ཡིན་ན་ནི་ང་འཛིན་གྲྭ་འགོ་བཙུགས་ཚར་ཟིན་ཙང་སྤྱི་ཟླ་3པའི་ཚེས་5ཉིན་ག་དུས་ན་དགེ་རྒན་ཕ་མའི་ཐུག་འཕྲད་དང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དགེ་རྒན་ཕ་མའི་ཐུག་འཕྲད་ཀྱི་སྐབས་ལ་འཛིན་ཁང་སོ་སོ་ནང་ལ་ཕེབས་ནས་ནི་འཛིན་གྲྭ་རྒན་ལགས་རྣམ་པ་ཚོ་ཕ་མ་དེ་ཚོ་ལ་ཐུག། ཕ་མ་གཉིས་ཀ་ཕེབས་ཐུབ་ཡོད་ན་ཕ་མ་གཉིས་ཀ། ཕ་མ་གཉིས་ཀ་ཕེབས་ཐུབ་མེད་ན་ཕ་མ་གང་རུང་གཅིག་ཕེབས་ནས་ནི་རྒན་ལགས་རྣམ་པ་ཚོ་ཐུག། ནི་ང་ཚོ་སྤུ་གུ་དེ་ཤེས་སྤྱོད་འཕྲོད་གསུམ་ཡག་པོ་ཅིག་ཡོང་བ་ལ་ང་ཚོ་གསོ་སྐྱོང་ག་འདྲ་ཅིག་གནང་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་གཙོ་བོ་གྲོས་བསྡུར་གནང་གི་ཡོད་རེད། ནི་གཙོ་བོ་ངོས་ནས་སྤུ་གུ་ཆུང་ཆུང་དེ་ཚོ་མཉམ་དུ་དུས་ཚོད་ག་གམ་ཅིག་བཏང་དགོས་ཀྱི་ཡོད་མེད་དང་། དེ་དང་འབྲེལ་བའི་ཐོག་ནས་ནི་ང་ཚོ་གློག་ཆས་ཀྱི་རིགས་དང་ཁ་པར་གྱི་རིགས་དེ་ཚོ་ནི་བེད་སྤྱོད་ཉུང་ཙམ་བཏང་དགོས་ཡ་དང་། ནི་སྤྱིར་བཏང་གི་ང་ཚོ་གི་ཤེས་སྤྱོད་འཕྲོད་གསུམ་ལ་ནི་དོ་སྣང་ག་གམ་ཅིག་གནང་དགོས་ཀྱི་ཡོད་མེད་དེ་ཚོ་ངོས་ནས་སློབ་ཕྲུག་ངོས་ནས་ནི་དུས་སུ་གལ་ཆེན་པོ་ཡིན་པ། ལོ་ལྟར་ཕྱི་ཟླ་3པའི་ཚེས་5ཉིན་ཏེ་རྒྱལ་ཡུམ་ཆེན་མོའི་འཁྲུངས་སྐར་སྲུང་བརྩི་དང་བསྟུན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་སློབ་གྲྭ་དང་ཚོགས་སྡེ་ཁག་ཏུ་བོད་ཀྱི་ཕ་མའི་ཉིན་མོ་ཞེས་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་རེད་ལ། མེག་ལོར་ཕ་མའི་ཚོགས་ཆུང་གི་ཚོགས་གཙོ་ཚེ་བརྟན་ལགས་ནས་ཕ་མའི་དུས་དྲན་དེ་བཞིན་གཙོ་བོ་ཕ་མ་གལ་ཆེན་པོ་ཡིན་པ་ཚོར་སྣང་སླེབས་ཆེད་དང་། ཕ་མས་ཕྲུ་གུ་གསོ་སྐྱོང་གནང་སྐབས་མིག་དཔེ་བཟང་པོ་སྟོན་རྒྱུ་དེ་གལ་ཆེན་པོ་དང་། སློབ་སྦྱོང་གཅིག་པུ་མ་ཡིན་པར་བཟང་སྤྱོད་དགོས་རྒྱུ་དེ་གལ་ཆེན་པོ་ཡིན་པ་སོགས་འགྲེལ་བརྗོད་གནང་གི་འདུག། གཙོ་བོ་དེ་ག་རེ་ཞུ་ལབ་ན། དམིགས་བསལ་གྱི་ཕ་མ་གི་ཉིན་མོ་ཞིག་རེད་ལ། མ་དེ་བཀའ་དྲིན་ཆེན་པོ་ཡིན་པ་ཚོར་སྣང་སླེབས་ཆེད་དུ་སྤུ་གུ་ལ་ག་འདྲས་ཞུ་དགོས་རེད་ཟེར་ན། སྤྱན་རས་གཟིགས་ཀྱི་མ་ཡོད་རེད་ལ། མི་རང་གི་སྤུ་གུ་གསོ་སྐྱོང་ག་འདྲས་གནང་ཡོད་མེད། སྤྱན་རས་གཟིགས་ཆུང་ཆུང་སྐབས་སུ་གསོ་སྐྱོང་ག་འདྲས་གནང་ཡོད་མེད། བྱམས་བརྩེ་དང་སྙིང་རྗེ་དང་སེམས་པ་བཟང་པོ་ངོས་ནས་བཀའ་དྲིན། སྤུ་གུ་བྱམས་སྐྱོང་ངོས་ནས་བརྩེ་བ་ངོས་ནས་བསྐྱངས་ཡོད་རེད་ལ། དེ་འདྲས་བྱས་ནས་མི་གཅིག་བཟང་པོ་ཆགས་ཡོད་རེད་ལ། དེ་འདྲས་འདྲ་བོ་ང་ཚོས་ཀྱི་ད་སྤུ་གུ་གཅིག་ཕ་མ་ཡིན་པ་ཆ་ནས་སྤུ་གུ་ལ་མིག་ལྟོས་སྟོན་ཆེད་དུ་སོ་སོ་ཉིན་རེ་ཉིན་རེ་ལས་ཀ་ཆུང་ཆུང་ཞིག་མ་ཞིག་མིན་ནས་བཟང་པོ་ངོས་ནས་སྟོན་བྱེད་རོགས། འདི་གལ་ཆེན་པོ་ཆགས་ཡོད་རེད། སྤུ་གུ་ལ་བསླབ་བྱ་མ་རྒྱག་པ་བྱས་སོ་སོ་ངོས་ནས་ཡག་པོ་བྱེད་པར་བྱས་ན་སྤུ་གུ་མཐོང་བསྡད་ཡོད་རེད་བ་ལ། འདི་ཡིན་དུས་སྤུ་གུ་ལ་དེ་གལ་ཆེ་ཤོས་འདྲ་ཞིག་མཐོང་གི་ཡོད་རེད། སློབ་གྲྭ་ནང་བཏང་དུས་ལ་སློབ་སྦྱོང་གཅིག་པུ་མིན་པ་བྱས་སྤུ་གུ་བཟང་པོ་ཆགས་ཡས་དེ་གལ་ཆེན་པོ་རེད་བ། མི་སློབ་སྦྱོང་མཐོ་པོ་ཡོད་པ་ཙམ་གྱིས་ཚོ་ལ་ག་ཚོད་ཕན་ཐོགས་ཀྱི་མེད་འདི་ང་ཚོས་ཤེས་ཐུབ་ཀྱི་མ་རེད་བ། མི་བཟང་པོ་ཅིག་ཆགས་ཀྱི་ཡོད་ན་ཟུང་འབྲེལ་ལ་སློབ་སྦྱོང་ཡོད་ན་ད་འདི་དངོས་གནས་དྲང་གནས་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡོད་100%། ཡང་དཔེ་སྟོན་སློབ་གྲྭའི་བོད་དགེ་པ་སངས་ལགས་ནས་རྒྱལ་ཡུམ་ཆེན་མོས་རང་གི་བུ་ཕྲུག་གསོ་སྐྱོང་ཡང་དག་པ་བྱས་པ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག་འཛམ་གླིང་དུ་ཡོངས་སུ་གྲགས་པ་དང་བྱམས་དང་བརྩེ་བའི་བདག་ཉིད་ཅན་ཞིག་གསོ་སྐྱོང་གནང་ཡོད་པས། བོད་པའི་གི་ཕ་མ་དག་གིས་རྒྱལ་ཡུམ་ཆེན་མོ་མཆོག་ལ་མིག་དཔེ་དང་སྐུལ་ལྕག་ཡོང་གི་རེད་བསམ་ནས་ཕ་མའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་པ་འགྲེལ་བརྗོད་གནང་སོང་ལ། རྒྱལ་ཡུམ་ཆེན་མོ་གིས་རང་གི་བུ་ཕྲུག་དེ་བླ་ན་མེད་པའི་གི་སྲིད་སྐྱོང་ཡང་དག་པ་ཅིག་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་རྒྱལ་བ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་ཟེར་མཁན་དེ་འཛམ་བུ་གླིང་ནང་ལ་ཡོངས་སུ་གྲགས་པ། ང་རང་ཚོའི་གི་ག་རེ་ཟེར་ན་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འདི་འདྲའི་གི་མི་སྐྱེས་བུ་དམ་པ་ཅིག་སྲིད་སྐྱོང་བྱས་པ་དེ་གི་བརྒྱུད་རིམ་དེའི་ནང་ལ་བྱམས་དང་བརྩེ་བའི་གི་བདག་ཉིད་ཅན་གྱི་སྲིད་སྐྱོང་འོག་ནས་སྲིད་སྐྱོང་བྱས་པའི་སོང་ཙང་དེ་ད་ལྟ་གི་ཆ་གི་ཕ་མ་དེ་ཚོ་གི་དེ་འདྲ་རྒྱལ་ཡུམ་ཆེན་མོ་གི་རང་ཉིད་ཀྱི་བུ་ཕྲུག་སྲིད་སྐྱོང་དེ་འདྲའི་ཅིག་ཡག་པོ་བྱེད་ཐུབ་པ་དེ་གི་དེ་ལ་མིག་དཔེ་བལྟས་ནས་ང་རང་ཚོའི་ཕྱི་རབས་པ་གི་ཕ་མ་དེ་ཚོ་གི་ཡང་དེ་ག་ནང་བཞིན་གྱི་བཀའ་དྲིན་དྲན་པའི་ཐོག་ནས་རང་ཉིད་ཀྱི་བུ་ཕྲུག་ལ་ཡང་དེ་ལྟ་བུ་གི་སྲིད་སྐྱོང་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ། སྐུལ་ལྕག་ཡོང་གི་རེད་བསམ་སྟེ་དེ་འདྲའི་གི་ དུས་དྲན་དེ་སྲུང་བརྩི་བྱེད་དགོས་ཡ་གི་གནད་འགག་དེ་ཐུག་མེད་འགྲོ་བསམ་དྲན་གྱི་འདུག་ངས་དགེ་རྒན་བྱས་པའི་གི་རྒྱུན་ཤེས་བརྒྱུད་རིམ་དེའི་ཁྲོད་ནས་ག་རེ་ཟེར་ན། ང་རང་ཚོ་བོད་ཀྱི་སློབ་གསོའི་ནང་དེ་འདྲ་ཡོད་རེད་བ། ཕྲུ་གུ་གི་ཁྱིམ་ཚང་དེ་ག་རེ་ཟེར་ན་སློབ་གྲྭ་དང་པོ་ཡིན་ཟེར། དགེ་རྒན་དེ་དང་པོ་དེ་ག་རེ་ཟེར་ན་ཕ་མ་ཡིན་ཟེར་ལབ་ཡོད་རེད་བ། ཕྲུ་གུ་གི་ལུས་འཚར་ལོངས་སེམས་འཚར་ལོངས་བརྒྱུད་རིམ་དེའི་ནང་ནས་ག་རེ་ཟེར་ན་ཁྱིམ་ཚང་དྲོད་སྐྱིད་ལྡན་པའི་གི་ཁྱིམ་ཚང་ཡག་པོ་ཅིག་བསྐྲུན་མ་ཐུབ་པ་ཡིན་ཟེར་ན། ཕྲུ་གུ་དེ་ནར་སོན་ཡོང་དུས་ནས་ག་རེ་ཟེར་ན། ཕྱོགས་གང་ཅི་གི་ཐད་ནས་རེད། སྒེར་གྱི་བྱ་བ་ཡིན་ན་རེད། རང་ཉིད་མི་རིགས་ཀྱི་ལས་ཀ་བྱས་ནས་ཡིན་ན་རེད། ཕྱོགས་གང་ཅི་གི་ཐད་ནས་ལ་འཐུས་ཤོར་འགྲོ་གི་ཡོད་པ་དང་། ཉེན་ཁ་ཚ་པོ་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་མིག་མཐོང་ལག་ཟིན་རེད། དེ་སོང་ཙང་ཕ་མ་དེ་དང་ཁྱིམ་ཚང་དེ་གཉིས་དེ་རེད། ཕྲུ་གུ་གི་མ་འོངས་པའི་གི་ང་ཚོ་ག་རེ་ཟེར་ན་མི་རིགས་དེ་གསོན་པོ་ཡག་པོ་ཅིག་དང་སྤུས་དག་པོ་ཅིག་གནས་དང་མ་གནས་ལ་100%ཁོ་རང་ཕ་མ་ལ་ལག་ལེན་རེད་བསམ་དྲན་གྱི་འདུག་དགེ་རྒན་བྱས་ཚར་ཏེ་ང་རང་ད་ལྟ་ཆ་དེ་ཕ་མ་ཡང་བྱེད་བཞིན་པ་ཡིན་སོང་ཙང་ཕ་མ་ཟེར་མཁན་དེ་ཧ་ཅང་གི་གལ་ཆེན་པོ་ཞིག་མཐོང་གི་འདུག་བུ་ཕྲུག་གི་སློབ་གསོ་རྒྱག་ཡག་གི་མི་དང་པོ་ཐོག་མ་དེ་རེད་བ། འོ་དེ་སོང་ཙང་ཕ་མ་དང་ཁྱིམ་ཚང་གཉིས་དེ་ཧ་ཅང་གལ་ཆེན་པོ་ཆགས་ཀྱི་འདུག་སློབ་གསོ་གི་ཆ་ཞིག་ན་རེད། མི་རིགས་ཀྱི་གསོན་པོ་གི་གནས་དང་མ་གནས་དེ་ལ་ཁྱིམ་ཚང་ཡག་པོ་ཅིག་དགོས་ཀྱི་ཡོད་ད། ཧ་ཅང་གལ་ཆེན་པོ་རེད་ཤག་དེ་བཞིན་ཕྲུ་གུ་གཉིས་ཀྱི་ཨ་ཕ་ཡིན་པ་མི་དམངས་དབང་ཕྱུག་ལགས་ཀྱིས་འཛམ་གླིང་གི་ཕ་མ་སུ་ཞིག་ཡིན་རུང་སོ་སོའི་ཕྲུ་གུའི་ཆེད་དུས་དང་རྣམ་པ་ཀུན་ཏུ་ཉིན་མཚན་དབྱེར་མེད་ཀྱི་དཀའ་ལས་བརྒྱབ་པ་དེ་ཕྲུ་གུ་ཚོས་ཚོར་ཐུབ་ཆེད་ཡིན་པ་སོགས་འགྲེལ་བརྗོད་གནང་སོང་། གཙོ་བོ་དེ་དེ་རེད། ཕ་མའི་ཉིན་མོ་སླེབས་དུས་ཙམ་པ་ད་ཕ་མ་དེ་འཛམ་བུ་གླིང་ནང་ལ་བཀའ་དྲིན་ཆེན་པོ་ག་ཚོད་ཡིན་མེད། ཕྲུ་གུ་ལ་ག་འདྲས་དེ་འདྲས་བྱམས་སྐྱོང་ག་ཚོད་གནང་ཡིན་མེད་ཕ་མ་ལ། ད་ཕ་མ་ད་འཛམ་གླིང་གི་ཕ་མ་ཡོད་རེད་མེད་རེད་གས། སོ་སོའི་ཕྲུ་གུ་དེ་རྩ་བའི་རྩེ་ལ་འཛིན་ནས་ག་དུས་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཉི་མ་ཟླ་བ་མཚན་ག་དུས་ཡིན་པ་ཡིན་ནའི་ལ་ཕྲུ་གུའི་ཆེད་དུ་ད་དཀའ་ལས་བརྒྱབ་བསྡད་དགོས་རེད། དེ་འདྲས་སོང་ཙང་དེ་རིང་ཕ་མའི་ཉིན་མོ་དེ་རྩ་ཆེན་པོ་བརྩིས་ནས་ཡ་ཨ་ནི་སློབ་གྲྭ་ནས་འདུག་ཕ་མས་ཡ་ཕྲུ་གུ་ལ་བྱམས་སྐྱོང་ག་ཚོད་བྱས་ཡོད་པ་དེ་ཨ་ནི་ཕྲུ་གུས་ཡ་དེ་ཚོར་ཐུབ་ཡ་བྱས། བོད་ཀྱི་ཕ་མའི་ཉིན་མོ་དེ་བཞིན་སྤྱི་ལོ་1977ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཡུམ་བདེ་སྐྱིད་ཚེ་རིང་མཆོག་སྐུ་དངོས་སུ་ཆོག་མཆན་ཐོབ་པ་བརྒྱུད་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གཏན་འབེབས་གནང་བ་ཞིག་ཆགས་ཡོད་པ་དང་། ལོ་ལྟར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ངོས་ནས་བོད་མིའི་སློབ་གྲྭ་ཁག་ཏུ་དུས་ཆེན་དང་བསྟུན་རྒྱལ་ཡུམ་ཆེན་མོའི་རྗེས་དྲན་དང་བོད་ཀྱི་ཕ་མའི་དུས་ཆེན་ཞེས་སྲུང་བརྩི་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། དེ་ནི་དེ་རིང་དམིགས་བསལ་གསར་འགྱུར་ནང་རྒྱ་ནག་གཞུང་གིས་ད་ལོ་རྒྱལ་སྲུང་མ་དངུལ་7.2%སྤར་རྒྱུ་ཡིན་པ་བསྒྲགས་ཡོད་པ་དང་འབྲེལ། གནད་དོན་དབྱེ་ཞིབ་པས་རྒྱ་ནག་གིས་དམག་དོན་འགྲོ་གྲོན་ཐད་དཔལ་འབྱོར་འཕེལ་ཚད་ལས་མང་བ་གཏོང་གི་ཡོད་པ། དེའི་ཁོངས་སུ་བོད་ནང་དུ་དམག་གི་རྟེན་གཞི་དང་བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་དམག་དོན་འཛུགས་སྐྲུན་སོགས་ཀྱི་ལས་གཞི་ཡོད་པ་འགྲེལ་བརྗོད་གནང་ཡོད་པའི་སྐོར་ལ་བསོད་ནམས་ལྷ་མོས་གནས་ཚུལ་ཕྱོགས་བསྡུས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས་གནང་། རྒྱ་ནག་གཞུང་གིས་རེས་གཟའ་ཟླ་བའི་ཉིན་ད་ལོ་རྒྱལ་སྲུང་མ་དངུལ་7.2%སྤར་ཏེ། མུ་མཐུད་དུ་བའི་སྟོབས་ཤུགས་ཆེ་ཞིང་དེང་རབས་དང་མཐུན་པའི་དམག་དཔུང་རྒྱ་སྐྱེད་གཏོང་བ་བརྒྱུད་ནས། རྒྱ་ནག་གི་ས་ཁོངས་དང་སྲུང་སྐྱོབ་དང་ཨེ་ཤེ་ཡའི་ནང་ཨ་རིའི་དམག་དོན་འགོག་སྲུང་གི་དབང་ཤུགས་ལ་ཁ་གཏད་གཅོག་རྒྱུ་ཡིན་ལུགས་བསྒྲགས་ཡོད་པ་རེད། གནད་དོན་འདི་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ཡོ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་དང་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་སྐབས་གསུངས་ན། ད་ལོ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་5%ལས་བཞག་མེད་ཀྱང་། རྒྱལ་སྲུང་གི་སྔོན་རྩིས་མ་དངུལ་7.2%བཞག་ཡོད་ཅིང་། རྒྱ་ནག་གི་རྒྱལ་སྲུང་ཐོག་འགྲོ་གྲོན་དེ་འདྲ་ཆེན་པོ་གཏོང་གི་ཡོད་པ་དེའི་ཁོངས་སུ། བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་འཛུགས་སྐྲུན་དང་དམག་དོན་གྱི་ལས་གཞི་ཆེན་པོ་ཡོད་པ་སོགས་འགྲེལ་བརྗོད་གནང་བྱུང་། ད་རྒྱ་ནག་གི་ད་ལོ་རྒྱལ་སྲུང་གི་སྔོན་རྩིས་དེ་7.2%འཕར་གི་ཡིན་ཟེར་གི་འདུག་ད་དེ་བལྟས་ཡོང་དུས་སྒང་ལ་དེའི་གི་རྒྱལ་སྲུང་གི་འགྲོ་སོང་དེ་ཨ་ནི་ཁོ་རང་གི་དཔལ་འབྱོར་གི་འཕར་རིམ་5མཐའ་ཚད་གཞི་ཟིན་དགོས་པ་མ་རེད་བ། ད་དཔལ་འབྱོར་གི་ཅིག་ཚད་དེ་ལས་ཨ་ནི་བརྒལ་ནས་ཨ་ནི་དེ་འདྲ་གི་འགྲོ་སོང་ཆེན་པོ་ཅིག་བཏང་གི་ཡིན་ཟེར་གི་འདུག་བ། ད་དེ་འདི་སྒང་ལ་འདི་གིས་ག་རེ་བྱེད་དགོས་རེད་ན། རྒྱ་ནག་གཞུང་གིས་ཅིག་རྒྱལ་སྲུང་གི་ཕྱོགས་ལ་ཨ་ནི་འགྲོ་སོང་དེ་འདྲ་ཆེན་པོ་ཅིག་བཏང་ཡ་དེ་གིས་ཨ་ནི་ད་བོད་གི་ས་མཚམས་དང་ཨ་ནི་ཅིག་བོད་དང་རྒྱ་གར་གི་ས་མཚམས་དེ་ལ་ཨ་ནི་ཁོ་རང་ཚོ་འཛུགས་སྐྲུན་དང་དམག་དོན་གི་ལས་གཞི་མང་པོ་ཅིག་ཡོད་ཡ་དེ་གསལ་བོ་རེད། དེ་གཅིག་བྱས། ཕྱོགས་གཅིག་ནས་ཨ་ནི་བོད་དང་རྒྱ་གར་གྱི་ས་མཚམས་དེ་ལ་ཨ་ནི་ག་རེ་ཟེར། དམག་གི་གནམ་ཐང་བཟོ་ཡ་དང་དམག་གི་འཛུགས་སྐྲུན་རྒྱ་ཆེན་པོ་ཅིག་བྱེད་ཀྱི་ཡོད་ཡ་དེ་ཨ་ནི་ད་གནས་ཚུལ་མང་པོ་ཅིག་ཐོན་བསྡད་ཡ་དེ་རེད། ད་དེ་ཚོ་འགྲོ་སོང་ཆེན་པོ་བཏང་ཡ་དང་། ལྷག་པར་དུ་བོད་ནང་ལོགས་གི་ད་དམག་གི་ད་ཅིག་ལྟེ་གནས་དེ་ཚོ་ཡར་རྒྱས་གཏོང་གི་ཡོད་ཡ་དང་། ལྷག་པར་དུ་ད་བོད་གི་ཅིག་མདོ་སྨད་ཀྱི་ཕྱོགས་ཀྱི་ས་ཆ་ཁ་ཤས་ཅིག་ལ་ཨ་ནི་ཁོ་རང་ཚོ་གི་ད་དམག་གི་མེ་ཤུགས་འཕུར་མདའ་ལ་སོགས་པ་གི་དམག་གི་གོ་མཚོན་ ཆེ་བ་རིགས་མང་པོ་ཅིག་གཏན་འཇགས་བྱས་ཡོད་པ་རེད། དེ་འདི་སྒང་ལ་དེ་ཚོའི་ཕྱོགས་ལ་ཨ་ནི་ད་འགྲོ་སོང་ཤུགས་ཆེན་པོ་གཏོང་གི་ཡོད་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་ད་བོད་དང་རྒྱ་གར་གྱི་ས་མཚམས་ལ་ཨ་ནི་དམག་མི་འབོར་ཆེན་ཡོང་ཡ་དང་ཨ་ནི་དམག་གི་ད་ཅིག་འཛུགས་སྐྲུན་དེ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ་དེ་ད་གསལ་བོ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་དང་རྒྱ་གར་གྱི་ས་མཚམས་ཁུལ་དུ་དམག་གི་གནམ་ཐང་སོགས་འཛུགས་སྐྲུན་དང་། དེ་བཞིན་བོད་ནང་དུ་དམག་གི་ལྟེ་གནས་ཁག་ཏུ་གོ་མཚོན་མང་པོ་གཏན་འཇགས་བྱས་ཡོད་པ་དེ་དག་གི་ཐོག་འགྲོ་སོང་མང་པོ་གཏོང་བཞིན་པའི་ཐོག་ལྷོ་རྒྱ་ནག་རྒྱ་མཚོའི་ཕྱོགས་ཀྱི་རྒྱལ་ཁབ་མང་པོར་གདོང་ཐུག་བྱེད་བཞིན་པའི་ཐད་འགྲོ་གྲོན་དང་། དེ་བཞིན་ཐེ་ཝན་དུ་དམག་གི་འཇིགས་སྐུལ་བྱེད་བཞིན་པ་སོགས་རྒྱ་ནག་གཞུང་གིས་དམག་དོན་ཐོག་འགྲོ་སོང་མང་པོ་བཏང་ནས། གཅིག་ནས་ཕྱིའི་རྒྱལ་ཁབ་ཁག་ལ་འགྲན་བསྡུར་དང་ཕྱོགས་གཞན་ཞིག་ནས། མ་འོངས་པར་བོད་གཙོས་པའི་རྒྱ་ནག་ནང་ལོགས་ཀྱི་མི་མང་ཐོག་རྡུང་རྡེག་གི་གྲ་སྒྲིག་ཞིག་ཀྱང་ཡིན་པར་གསུངས་འདུག། ཨ་ནི་ཁོ་དམག་གི་སྟོབས་ཤུགས་དེ་ད་ཅིག་འགྲོ་སོང་དེ་ཤུགས་ཆེན་རུ་བཟོ་ཡ་དེ་གི་རྒྱ་ནག་གི་ད་དམག་གི་སྟོབས་ཤུགས་ལ་བརྟེན་ནས་ཕྱོགས་གཅིག་ནས་ཨ་ནི་ཕྱིའི་རྒྱལ་ཁབ་ལ་ཨ་ནི་འགྲན་བསྡུར་བྱེད་ཡ་དང་ཁ་གཏད་གཅོག་ཡ་གི་རྣམ་པ་ཅིག་བསྟན་དགོས་རེད། ཕྱོགས་གཅིག་ནས་དམག་གི་འགྲོ་སོང་དེ་འདྲ་ཡི་དམག་དེ་འདྲ་མང་པོ་ཅིག་ཨ་ནི་སྟོབས་ཆེན་པོ་བཟོ་ཡ་ཡིན་ན་མ་འོངས་པ་ན་རྒྱ་ནག་ནང་ལོགས་དང་ཡང་ན་བོད་ལ་སོགས་པའི་ནང་ལོགས་ནས་ཅིག་མི་མང་གི་དཀའ་ངལ་འཕྲད་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་གི་དམག་མི་བཏང་གི་ཡོད་ཡ་དེ་ལ་སོགས་པ་གི་ཨ་ནི་གྲ་སྒྲིག་མང་པོ་ཅིག་ཡོད་པའི་ཆ་ནས་ཨ་ནི་ད་རྒྱ་ནག་གིས་ད་ལྟ་འགྲོ་སོང་དེ་འདྲ་ཅིག་རྒྱལ་སྲུང་གི་སྐོར་ལ་ཨ་ནི་དེ་འདྲ་འགྲོ་སོང་ཅིག་བཏང་གི་ཡོད་རེད། དེ་གིས་སྤྱིར་བཏང་བོད་གི་ས་གནས་ག་ས་ག་བ་དམག་གི་ལྟེ་གནས་ཡོད་ཡ་དེ་ཚོ་ཨ་ནི་ཕྱོགས་མང་པོ་ནས་དམག་མི་གི་རྟེན་གཞི་བཟོ་ཡ་ལ་སོགས་པ་དེ་འདྲ་བྱས་ཡོང་དུས་སྒང་ལ་བོད་དང་རྒྱ་གར་ཕྱོགས་གཅིག་པུ་ལ་ཨ་ནི་ཀི་ལོ་མི་ཊར་ད་མང་པོ་སྟོང་ཕྲག་ཁ་ཤས་ཅིག་ཡོད་ཡ་གི་ཨ་ནི་དེ་འདྲ་གི་ས་ཆ་འཁེལ་བསྡད་པ་རེད། དེ་འདྲའི་སྒང་ལ་དེའི་གི་ད་དམག་མི་གི་འགྲོ་སོང་བཏང་ནས་ཨ་ནི་ད་ལྟེ་གནས་མང་པོ་ཅིག་བཟོས་ན་བོད་ལ་ཨ་ནི་དྲག་གནོན་བྱེད་ཡ་དང་བོད་གི་ཐོག་ལ་ཨ་ནི་ད་དབང་སྒྱུར་བྱེད་ཡ་གི་སྟོབས་ཤུགས་དེ་རང་བཞིན་གྱི་ཆེ་འགྲོ་གི་ཡོད་རེད། དེ་འདྲའི་སྒང་ལ་དེ་ཅིག་བོད་རང་གི་ངོས་ནས་ཡིན་ན་ཡང་ཅིག་བློ་འཚབ་བྱེད་དགོས་ཡ་ཅིག་དང་འཛམ་གླིང་གི་ཕྱོགས་ནས་བལྟས་ཡིན་ན་ཡང་རྒྱ་ནག་གི་ཅིག་ད་ཧམ་པ་དང་ཧམ་སེམས་དམག་གི་སྟོབས་ཤུགས་དེ་བྱས་ནས་ཨ་ནི་རྒྱལ་ཁབ་ཆུང་བ་དེ་ཚོ་ལ་ད་བལ་ཡུལ་ལ་སོགས་པ་ཨ་ནི་འབྲུག་ལ་སོགས་པ་འདི་འདྲ་རྒྱལ་ཁབ་ཆུང་བ་དེ་ཚོ་ཉེས་ཆད་བྱེད་ཡ་གི་ནུས་པ་དེ་ཡང་ཤུགས་ཆེ་རུ་འགྲོ་ཡོད་ཡ་དེ་གསལ་བོ་རེད། ཐེངས་འདིའི་རྒྱ་ནག་གི་སྔོན་རྩིས་བསྡོམས་འབོར་ཨ་སྒོར་ཐེར་འབུམ་245་ཡས་མས་ཤིག་ཡིན་པ་དང་། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བའི་ཐོག་བསྒྲགས་ཡོད་པ་རེད། ཡིན་ནའང་ཨ་རིའི་རྒྱལ་སྲུང་ལྷན་ཁང་དང་ཆེད་མཁས་པ་ཚོས་རྒྱ་ནག་གི་སྔོན་རྩིས་གཞན་གྱི་ཁོངས་སུ་ཡང་རྒྱལ་སྲུང་དང་འབྲེལ་བའི་ལས་གཞི་ཡོད་སྟབས། རྒྱ་ནག་གི་རྒྱལ་སྲུང་མ་དངུལ་གྱི་བསྡོམས་འབོར་དེ་40%་ལས་མང་བ་སྤར་ཡོད་ལུགས་གསུངས་འདུག་ལ། འཕར་ཚད་དེ་ལོ་སྔ་མ་དང་གཅིག་མཚུངས་ཡིན་ཡང་འདིའི་གོང་གི་ལོ་ཁ་ཤས་དང་བསྡུར་ན། གྲངས་གནས་གཉིས་ཀྱི་བརྒྱ་ཆའི་གྲངས་ཀ་ལས་ཉུང་བ་ཡོད་པ་དང་། འདིའི་ཐོག་ནས་རྒྱ་ནག་གི་དཔལ་འབྱོར་སྤྱིའི་ཆ་ནས་མར་ཆག་ཡོད་པ་མཚོན་གྱི་ཡོད་ཅིང་། རྒྱ་ནག་གི་འགོ་ཁྲིད་ཚོས་ད་ལོར་དཔལ་འབྱོར་འཕར་ཚད་5%་ཙམ་གྱི་དམིགས་ཚད་ཟིན་ཡོད་པ་སོགས་གནས་ཚུལ་ནང་བཀོད་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ཡུ་རོབ་ཁུལ་གྱི་རྒྱ་རིགས་འབྲེལ་མཐུད་པ་དང་བོད་དང་རྒྱ་ནག་གི་གནས་སྟངས་དབྱེ་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གི་དམག་དོན་འགྲོ་གྲོན་དེ་དཔལ་འབྱོར་འཕེལ་ཚད་ལས་མང་བ་གཏོང་གི་ཡོད་པ་འདིའི་ཐོག་ནས། རྒྱ་ནག་ནི་སྲིད་གཞུང་གི་དབང་ཆ་སྲ་བརྟན་གཏོང་རྒྱུ་དེ་མི་མང་གི་བདེ་སྡུག་ལས་ཀྱང་གལ་ཆེ་བར་བརྩི་མཁན་ཞིག་ཡིན་པ་མཚོན་ཡོད་ཅེས་གསུངས་བྱུང་། དཔལ་འབྱོར་ཡར་རྒྱས་སོང་ཡ་འཕེལ་ཡ་གི་གྲངས་ཚད་ལས་མང་བ་དམག་གི་འགྲོ་སོང་བཏང་དུས་སྒང་ལ་འདི་ག་རེ་མཚོན་གྱི་ཡོད་པ་རེད་ཟེར་ན། རྒྱ་ནག་གཞུང་གིས་སོ་སོ་གི་དབང་ཆ། དམར་ཤོག་གཞུང་གིས་སོ་སོའི་དབང་ཆ་བརྟན་པོ་ཆགས་ཡ་གི་ཆེད་དུ་ཨ་ནི་དམག་ལ་འགྲོ་སོང་བཏང་ནས་དམག་གི་སྟོབས་ཤུགས་དེ་གིས་ཨ་ནི་མི་མང་ལ་དབང་སྒྱུར་བྱེད་ཡ་གི་ནུས་པ་དེ་ཐོན་དགོས་པ་རེད། དེ་མ་གཏོགས་མི་མང་ལ་བསམ་བློ་གཏོང་མཁན་གྱི་རྒྱལ་ཁབ་ཅིག་ཡིན་ན། དང་པོ་མི་མང་གི་སྒང་ལ་འགྲོ་སོང་བཏང་ཡ། ལྷག་པར་ཤེས་ཡོན་གྱི་སྒང་ལ་དེ་འདྲ་རྩ་བ་ཉིད་གཏོང་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་མི་མང་ལ། གཞུང་དེ་གིས་མི་མང་ལ་བསམ་བློ་གཏོང་ཡ་དང་མི་མང་ཡར་རྒྱས་འགྲོ་ཡ་གི་དེ་ལ་བསམ་བློ་གཏོང་གི་མེད་ཡ་དེ་གསལ་བོ་རེད། འདས་པའི་ལོ་འདི་དག་གི་ནང་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་ཉམས་ཆག་ཆེན་པོ་སོང་ཡོད་མེད་ལ་མ་ལྟོས་པར། རྒྱ་ནག་གི་དམག་དོན་འགྲོ་གྲོན་དེ་ཨ་རིའི་རྗེས་ཏེ་འཛམ་གླིང་གི་ཨང་གཉིས་པར་སླེབས་ཀྱི་ཡོད་པ་རེད། འདིའི་ཐད་ཐེ་ཝན་གྱི་རྒྱལ་སྲུང་བདེ་འཇགས་ཞིབ་འཇུག་སྡེ་ཚན་གྱི་འགན་འཛིན་སུའུ་ཙི་ཡུན་ཡིས། 以往在中国改革开放的年代，强调是富国强兵。 དེ་སྔ་རྒྱ་ནག་གིས་རྒྱལ་ཁབ་ཕྱུག་འགྱུར་ནས་དམག་དོན་སྟོབས་ཆེར་གཏོང་བའི་ལམ་སྲོལ་ཡོད་པ་ལས། ད་ཆ་ཞི་ཅིན་ཕིང་གིས་དམག་དཔུང་སྟོབས་ལྡན་ནས་རྒྱལ་ཁབ་ཕྱུག་འགྱུར་གྱི་ལམ་ལ་ཕྱོགས་ཀྱི་ཡོད་པའི་ཟུར་ཟ་བྱས་འདུག། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། ཁ་ན་ཌ་དང་ཨ་རི་གཉིས་ཀྱིས་ཐའི་ལེན་ཌི་ནང་བཀག་ཉར་བྱས་པའི་ཡུ་གུར་མི་རྣམས་རྒྱ་ནག་ལ་ཕྱིར་འབུད་མ་གཏོང་གོང་སྐྱབས་བཅོལ་སྤྲད་རྒྱུ་གི་འདུན་པ་བཏོན་པ་བརྗོད་འདུག། ཁ་ན་ཌ་དང་ཨ་རི་གཉིས་ཀྱིས་ཐའི་ལེན་ཌི་ནང་འདས་པའི་ལོ་བཅུ་ཕྲག་རིང་བཀག་ཉར་བྱས་པའི་ཡུ་གུར་གྲངས་ཉུང་མི་གྲངས་48་གནས་སྤོ་རོགས་རམ་བྱེད་རྒྱུ་གི་འབོད་སྐུལ་གནང་ཡོད་པ་རེད་ཅེས་གནས་ཚུལ་མཁོ་སྤྲོད་པས་རོའི་ཊར་གསར་ཁང་ལ་བརྗོད་འདུག་ནའང་། ཐའི་ལེན་ཌི་གི་ བེང་ཀོག་གཞུང་གིས་རྒྱ་ནག་ལ་འཕུར་འགྲོ་རྒྱུ་ཞེད་སྣང་བྱས་ནས་ལག་ལེན་གང་ཡང་མ་བསྟར་བར་ཡུ་གུར་བ་ཚོ་གསང་བའི་ངང་ནས་གཟའ་འཁོར་སྔོན་མ་གི་ནང་ཕྱིར་འབུད་བཏང་ཡོད་པ་རེད་ཅེས་གནས་ཚུལ་སྤེལ་བའི་ནང་གསལ་འདུག། རྒྱ་ནག་གི་གནམ་གཤིས་འགྱུར་ལྡོག་ལ་དཀའ་ངལ་སེལ་ཆེད་སླར་གསོ་གི་འཐུས་ལྷག་པའི་ལས་གཞི་ཁག་ཅིག་གི་འཆར་གཞི་ཕྱིར་འཐེན་བྱས་འདུག། རོའི་ཊར་གསར་ཁང་གིས་ཕྱི་ཚེས་5་ཉིན་གནས་ཚུལ་སྤེལ་བའི་ནང་གཟའ་ལྷག་པ་ཉིན་རྒྱ་ནག་གིས་གལ་གནད་ཆེ་བོ་གི་ལས་གཞི་ཁག་ཅིག་འཕེལ་རྒྱས་བཏང་ནས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་བྱེད་ཀྱིན་པ་བརྗོད་པ་དང་། རྒྱུ་མཚན་ནི་རྒྱ་ནག་དེ་བཞིན་སྤྱི་ལོ་2030་ལོ་སྔོན་ལ་ནག་རྫས་འབར་རླངས་གཏོང་ཚད་མཐོ་ཤོས་ལ་སླེབས་པ་ཆགས་རྒྱུ་དང་། དེ་ནས་སྤྱི་ལོ་2060་ལོ་ནག་རྫས་མེད་པའི་གནས་སུ་འགྱུར་རྒྱུ་གི་ཡོང་ཐབས་ཀྱི་ཚུལ་ལ་བྱེད་ཀྱི་རེ་བ་བྱེད་བཞིན་པ་རེད་ཅེས་བརྗོད་འདུག། མཐའ་མཇུག་ཏུ། དེ་རིང་ཕ་ཡུལ་ལེ་ཚན་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སྐབས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱེད་ཤུགས་ཆེར་བཏང་ཡོད་པ་དང་། དེ་བཞིན་བཙན་བྱོལ་ནང་དོན་རིག་གི་ས་ཡོམ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་ད་ལོ་ལོ་གསར་རྒྱས་པོ་སྲུང་བརྩི་གནང་མེད་པ་སོགས་ཀྱི་སྐོར་ལ་སི་ན་ལ་མོ་གནས་ཚུལ་འཚོལ་བསྡུ་གིས་སྙན་སྒྲོན་ཞུས་པ་གསན་རོགས་གནང་། རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་སྐབས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། དེ་བཞིན་བཙན་བྱོལ་ནང་དིང་རིའི་ས་ཡོམ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད། ད་ལོ་ལོ་གསར་གྲ་རྒྱས་པོ་སྲུང་བརྩི་གནང་མེད་པ་རེད། དེ་ཡང་ཉེ་ཆར་ཕྱི་ཟླ་2་པའི་ཚེས་25་སྟེ་བོད་ཟླ་12་པའི་ཚེས་27་ཉིན་ནས། ལྷ་སའི་ལོ་གསར་སྔོན་གྱི་སེ་ར་ཕུན་ཚོགས་དང་དེ་ནས་དགུ་ཐུག་བཅས་བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་བོད་ཀྱི་ལོ་གསར་སྲུང་བརྩི་དང་འབྲེལ་བའི་བྱེད་སྒོ་ཁག་འགོ་འཛུགས་གནང་ཡོད་པ་དང་བསྟུན་ནས། རྒྱ་ནག་གཞུང་གིས་སྤྱི་ཚོགས་བདེ་འཇགས་ཀྱི་ཆེད་དུ་ཡིན་སྐོར་བརྗོད་དེ། མི་ཚོགས་འདུ་སྡོད་ཁུལ་དུ་ཞིབ་བཤེར་ས་ཚིགས་ཆེད་འཛུགས་བྱས་ནས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་དམ་དྲག་དང་། དེ་བཞིན་བདེ་འཇགས་ཞིབ་བཤེར་གྱི་མིང་ཐོག་ནས་བོད་མི་འདུ་སྡོད་ཁུལ་དུ། དུས་ཚོད་ངེས་མེད་དུ་འཛུལ་ནས་སྡོད་ཁང་དང་མཆོད་ཁང་སོགས་སུ་ཞིབ་བཤེར་བྱས་ཡོད་པས་མ་ཚད། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཚོར་བ་སྐྱེན་པོར་ངོས་འཛིན་བྱེད་བཞིན་པའི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བ་བཅས་ལ་བརྟེན་ནས། རྒྱ་ནག་གཞུང་གིས་ཕྱོགས་ཡོངས་ནས་དོ་དམ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་སོགས་ཀྱི་སྐོར། བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་འབྲེལ་ཡོད་བོད་མི་ཁག་ཅིག་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དེ་ཡང་འབྲེལ་ཡོད་བོད་མི་ཞིག་ནས་གསུངས་ན། བོད་ཀྱི་ལོ་གསར་ཚེས་1་གི་ཉིན། ལྷ་སའི་དད་ལྡན་པ་ཚོས་ལྷ་ལྡན་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་དང་། ར་མོ་ཆེ་གཙུག་ལག་ཁང་གི་རྟེན་གཙོ་ཇོ་བོ་མི་བསྐྱོད་རྡོ་རྗེ། དེ་བཞིན་ཕོ་བྲང་པོ་ཏཱ་ལའི་རྟེན་གཙོ་ཇོ་བོ་ལང་ཀ་ཤྭ་ར་བཅས་ཇོ་ཤཱཀ་རྣམ་གསུམ་མཇལ་དུ་འགྲོ་སྲོལ་ཡོད་པ་ལྟར། ཁོང་ད་ལོ་ཐོག་མར་གཙུག་ལག་ཁང་དང་ར་མོ་ཆེར་མཆོད་མཇལ་དུ་ཞུགས་སྐབས། ཕྱོགས་གང་སར་ཉེན་རྟོག་དམག་མིས་ཁེངས་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་གསུངས་བྱུང་ལ། དེ་བཞིན་ད་ལོ་ཕོ་བྲང་པོ་ཏཱ་ལ་ནང་བྱོན་ལས་ཅུང་སྒོ་སྔ་བ་བརྒྱབ་པའི་རྐྱེན་གྱིས་མཆོད་མཇལ་བྱེད་ཐུབ་མེད་སྐོར་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་འབྲེལ་ལྷ་ས་གྲོང་ཁྱེར་གྱི་ངོས་ནས་བོད་ཀྱི་ལོ་གསར་དང་འབྲེལ་བའི་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ལོ་གསར་སྐབས་མི་མང་ཡོངས་ཀྱི་བདེ་འཇགས་འགོག་སྲུང་འདུ་ཤེས་དང་རང་སྲུང་བྱེད་ཤུགས་ཆེ་རུ་གཏོང་དགོས་པ་དང་། འགོ་ཁྲིད་དང་ལས་བྱེད་འགན་སྲུང་མཁན་ཚོས་དགོངས་པ་མ་ཞུས་པར་ལས་གནས་བསྐྱུར་ནས་འགྲོ་མི་ཆོག་ཅིང་། གལ་ཆེའི་ཛ་དྲག་གི་དོན་རྐྱེན་ཐོན་ཚེ་དུས་ཐོག་ཏུ་སྙན་སེང་ཞུ་དགོས་སྐོར་སོགས་བརྗོད་འདུག་ལ། ལྷ་སའི་ཉེན་རྟོག་ཕྱོགས་ནས་ལོ་གསར་དང་བསྟུན་མི་མང་གི་བདེ་འཇགས་ཆེད་ཕྱོགས་ཡོངས་ནས་ཉེན་བརྡ་རྒྱུན་བསྒྲགས་ཡིན་སྐོར་སོགས་བཀོད་ཡོད་པ་རེད། གཞན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་ལྟར་ན། ད་ལོ་དཀར་མཛེས་ཁུལ་གྱི་དགོན་པ་ཕལ་ཆེ་བས་རྒྱ་ནག་གཞུང་གི་བཀག་འགོག་ལས་གཡོལ་ཐབས་ཀྱི་ཆེད་སྨོན་ལམ་དང་གར་འཆམ་སོགས་སྔ་སྣུར་གྱིས་ཚུགས་ཡོད་པ་རེད། འདིའི་ཐད་འབྲེལ་ཡོད་གནས་ཚུལ་རྒྱུས་མངའ་ཡོད་མཁན་བོད་མི་གཉིས་ནས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། སྐབས་དུ་སྨན་ལུགས་དང་ཆོས་ཆོས་དེ་ཅི་ངེས་ལ་འཆོལ་བ་རེད་ལགས་སོ། ཡ་པ་དགོས་དེ་ནི་གཞི་མ་ཡང་ལོ་གསར་ཁ་རྒྱག་གི་ཡང་ཆོག་མ་ཆོག་འདྲ་ལ་རྙོག་དྲ་བཤད་གི་དྲན་ནི་ཁ་སང་ངས་བཟོ་བཞག་རེད་ལགས་སོ། རྩ་བའི་ད་ལོ་བོད་ཀྱི་ལོ་གསར་ཚེས་1་དེ་ཕྱི་ཟླ་2་པའི་ཚེས་21་ལ་འཁེལ་ཡོད་པ་དང་། ལོ་གསར་ཚེས་8་ནས་15་བར་དུ་སྨོན་ལམ་ཚོགས་སྲོལ་ཡོད་པ་དེ། རྒྱ་ནག་གཞུང་གིས་བོད་ས་ཡོངས་སུ་དམ་དྲག་ཆེན་པོ་བྱེད་སྲོལ་ཡོད་པའི་གསུམ་བཅུ་དུས་དྲན་དང་འཁེལ་གྱི་ཡོད་སྟབས། རྒྱ་ནག་གཞུང་གི་བཀག་འགོག་དང་རྙོག་དྲ་བཟོ་སྲིད་པ་ལས་གཡོལ་ཐབས་ཀྱི་ཆེད་དུ། དཀར་མཛེས་ཕྱོགས་ཀྱི་དགོན་པ་ཕལ་ཆེ་བས་སྨོན་ལམ་དང་གར་འཆམ་སོགས་ཟླ་བ་གཅིག་སྔ་སྣུར་གྱིས་ཚོགས་ཚར་བ་རེད་ཅེས་འབྲེལ་ཡོད་བོད་མི་གཞན་དེས་མུ་མཐུད་དུ་གསུངས་བྱུང་། དངོས་གཞི་དེ་ཉ་འདི་ཞིག་ཚུགས་ཡོད་རེད། ཨ་ཚུགས་དེ་ཚེས་པ་8་ལ་རེད། དེ་འདི་ཟླ་སྔ་མ་དེ་ད་ག་རང་ཚེས་པ་15་ལ་དེ་15འི་ཆེ་བ་ཞུགས་ཡོད་རེད། དེ་སྔ་ལ་ཚེས་པ་8་ལ་ཚུགས་ཡོད་རེད། དེ་རྗེས་མ་དེ་ནང་ཚུགས་ན་གསུམ་བཅུ་དུས་དྲན་ལ་ཆགས་ཡོད་ཙང་ནས་མི་ནག་ལ་དེ་ཚུགས་བདེ་བོ་ཡང་ཚུགས་བྱེད་གི་མི་འདུག་འགས་བདེ་བོ་རྒྱག་བྱེད་གི་མི་འདུག་དེ་ནས་ཟང་ངེ་ཟིང་ངེ་ཁྱེར་ནས་རེ་འཕྲད་གི་མི་འདུག་ཟེར་ནས་འོ་ནས་གཏུག་ན་དེ་དེ་རེད་ཟེར་གི། གཞན་བོད་མདོ་སྨད་ཀྱི་ས་ཁུལ་ཕལ་ཆེ་བ་དང་དེ་བཞིན་མདོ་སྟོད་ཕྱོགས་ཀྱི་ས་ཁུལ་ཁག་ཅིག་བཅས་ནས་སྲུང་བརྩི་བྱེད་སྲོལ་ཡོད་པའི་ལུགས་རྙིང་གི་ལོ་གསར་དེ་ཉེ་སྔོན་ཕྱི་ཟླ་དང་པོའི་ཚེས་29་ཉིན་ནས་སྲུང་བརྩི་བྱས་ཡོད་པ་ལྟར། ལུགས་རྙིང་ལོ་སར་ཚེས་15་དེ་ཕྱི་ཟླ་2་པའི་ཚེས་12་ཉིན། མདོ་སྨད་ཕྱོགས་ཀྱི་དགེ་ལུགས་པའི་དགོན་སྡེ་ཁག་ཏུ་སྨོན་ལམ་དང་གར་འཆམ་སོགས་ཀྱི་ཆོས་ལུགས་བྱེད་སྒོ་ཚོགས་པའི་སྐབས། རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཟི་ལིང་གྲོང་ཁྱེར་དུ་ཡོད་པའི་སྐུ་འབུམ་དགོན་པའི་མེ་ཏོག་མཆོད་མཇལ་དང་བསྟུན་ནས། མི་མང་ཁྲོད་དྲག་ཆས་དམག་མི་དང་ཉེན་རྟོག་པ་སྒྲིག་འཛུགས་བྱས་ཏེ། མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ཞིབ་བཤེར་དང་དམ་དྲག་ཤུགས་ཆེ་བྱས་ཡོད་ཅིང་། སྤྱིར་དེང་སང་བོད་མི་ཚོ་འདུ་འཛོམས་བྱ་ཡུལ་དུ་དམག་མི་དང་ཉེན་རྟོག་པ་མེད་པའི་གནས་ཤིག་མེད་པ་དང་། སྐུ་འབུམ་དགོན་པའི་ཉེ་འགྲམ་གྱི་རྒྱ་ནག་གཞུང་འབྲེལ་གྱི་ཁང་ཚན་ཁག་གི་ཐོག་ལ་ཡང་། དམག་མིས་མེ་མདའ་བཟུང་ནས་སོ་ལྟ་བྱས་ཡོད་པས་མ་ཚད། ཉེན་རྟོག་པས་བཙན་ཤེད་ཀྱིས་རྗེས་འདེད་བྱས་ཏེ་མེ་ཏོག་མཆོད་པར་ཡག་པོ་ཞིག་མཇལ་ཐུབ་མེད་སྐོར། མཆོད་མཇལ་དུ་སོང་བའི་འབྲེལ་ཡོད་བོད་མི་གཉིས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དེ་བཞིན་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གོས་སྐུ་བཤམས་པའི་ཉིན་མོ་དང་རེབ་གོང་རོང་བོ་དགོན་དང་རྔ་བ་སྒོ་མང་དགོན་སོགས་ཀྱི་སྨོན་ལམ་གྱི་སྐབས་སུ་ཡང་། རྒྱ་ནག་གི་དམག་མི་དང་ཉེན་རྟོག་པས་དམ་དྲག་ཤུགས་ཆེར་བྱས་ཡོད་པ། སྐབས་དེར་འབྲེལ་ཡོད་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། གཞན་ཉེ་ཆར་ཕྱི་ཟླ་2་པའི་ཚེས་25་སྟེ་བོད་ཀྱི་ལོ་གསར་ཤར་ལ་ཉེ་བ་དང་བསྟུན་ནས། བོད་རང་སྐྱོང་ལྗོངས་དམར་ཤོག་ཚོགས་པའི་དྲུང་ཆེ་ལིའུ་ཀུང་ཞུས་ཟེར་བས། བདེ་འཇགས་དང་བརྟན་ལྷིང་གི་ལོ་གསར་གྱི་སྐོར་བརྗོད་ནས་ས་གནས་ཁག་ཏུ་སྐོར་སྐྱོད་ཞིབ་བཤེར་བྱས་ཡོད་པ་སོགས་རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་དུ་གནས་ཚུལ་སྤེལ་ཡོད་ལ། དེ་བཞིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ཝང་ཅུན་ཀྲེང་ཟེར་བས། ལྷ་སར་བོད་ཀྱི་ལོ་གསར་གྱི་ཇ་དམ་ཚོགས་འདུ་དང་བསྟུན་ནས། ཕྱི་ལོ་2025་ལོ་འདི་ནི་རྒྱ་ནག་གི་ལོ་ལྔ་ཚན་14་པའི་འཆར་འགོད་ཀྱི་མཇུག་བསྡུའི་ལོ་ཡིན་ལ། བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་བའི་ལོ་ཡང་ཡིན་པས། བོད་ནང་དུ་བསམ་བློ་དང་ཆབ་སྲིད་ཀྱི་འཁྲབ་སྟངས་ལ་ཤུགས་སྣོན་རྒྱག་པ་དང་བརྟན་ལྷིང་ལ་ཤུགས་རྒྱག་དགོས་པ་སོགས་བརྗོད་ཡོད་པ་རེད་ལ། སྤྱིར་རྒྱ་ནག་གཞུང་གིས་བོད་ཀྱི་ལོ་གསར་གཙོས་པའི་དུས་ཆེན་ཁག་དང་ལྷག་པར་དུ་གསུམ་བཅུ་དུས་དྲན་སོགས་ལ་བོད་ཁུལ་ཡོངས་སུ་སྔར་ལས་ལྷག་པའི་དམ་དྲག་ཞིབ་བཤེར་ཤུགས་ཆེར་བྱེད་སྲོལ་ཡོད་པ་རེད། ཉེ་སྔོན་ཕྱི་རྒྱལ་གྱི་གསར་འགོད་པ་ཞིག་གསང་བའི་ཐོག་བོད་ནང་བསྐྱོད་དེ་བོད་ཀྱི་ཆེད་འཐབ་རྩོད་བྱས་པའི་དངོས་བྱུང་གློག་བརྙན་ཞིག་དབྱིན་ཡུལ་ནས་འགྲེམས་སྤེལ་གནང་ཡོད་པ་དེའི་ནང་དུ་ཡང་། རྒྱ་ནག་གཞུང་གིས་བོད་མིའི་ཐོག་དངོས་ཤུགས་བརྒྱུད་གསུམ་ནས་སོ་ལྟ་དང་དམ་དྲག་གི་ཚད་གཞི་ཧ་ཅང་གི་ཚབས་ཆེན་ཡིན་པ་དང་། རྒྱ་ནག་གི་བྱེད་སྟངས་དེ་དག་བརྒྱུད་ནས་བོད་མི་རིགས་རྩ་མེད་གཏོང་ཐབས་བྱེད་བཞིན་པའི་དངོས་ཡོད་གནས་ཚུལ་གསལ་སྟོན་གནང་ཡོད་ཅིང་། གསར་འགོད་པ་དེས་བོད་ཀྱི་རྒྱལ་ས་ལྷ་སར་སྨི་500་རེའི་མཚམས་སུ་ཚད་མཐོའི་ལག་རྩལ་ལྡན་པའི་འཕྲུལ་ཆས་ཀྱིས་སོ་ལྟ་བྱེད་པའི་ཉེན་རྟོག་ས་ཚིགས་རེ་ཡོད་པ་སོགས། བོད་ཀྱི་ས་གནས་གང་སར་གསང་ཉུལ་པར་ཆས་ཀྱིས་ཁེངས་ཡོད་པ་མཐོང་ནས་ཁོང་ལ་འཇིགས་སྣང་ཆེན་པོ་ལངས་ཡོད་ཅིང་། ཁོང་གིས་བོད་ནང་དུ་སོ་ལྟ་དང་བྱ་ར་བྱེད་བཞིན་པའི་གནས་སྟངས་ཧ་ཅང་གི་ཚབས་ཆེན་པོ་རེད་ཅེས་བརྗོད་འདུག། དེ་དང་ཕྱོགས་མཚུངས་ཨ་རིའི་རང་དབང་ཁང་པས་ཉེ་ལམ་གསར་དུ་བཏོན་པའི་འཛམ་གླིང་ནང་གི་རང་དབང་གནས་སྟངས་སྐོར་གྱི་སྙན་ཐོའི་ནང་དུ་ཡང་། བོད་ཀྱི་ཆབ་སྲིད་དང་མི་སེར་གྱི་ཐོབ་ཐང་གི་གནས་སྟངས་ཧ་ཅང་ཞན་པོ་ཡིན་པ་གསལ་ཡོད་པ་རེད། དེ་ཡང་ཕྱི་ཟླ་2་པའི་ཚེས་26་ཉིན་ཨ་རིའི་རང་དབང་ཁང་པའི་འཛམ་གླིང་གི་རང་དབང་སྙན་ཐོའི་ནང་། བོད་ཀྱི་ཆབ་སྲིད་ཐོབ་ཐང་གི་གནས་བབ་དེ་ཨང་ཀི་40་ནས་ཀླད་ཀོར་འོག་གི་2་ཡིན་པ་དང་། སྤྱི་དམངས་ཀྱི་རང་དབང་གི་གནས་བབ་དེ་ཨང་ཀི་62་མ་གཏོགས་ཟིན་མེད་པས། སྤྱི་ཡོངས་ཀྱི་བོད་ནང་གི་རང་དབང་གནས་བབ་དེ་ཨང་ཀི་100་ཡི་ནང་ནས་ཀླད་ཀོར་ཡིན་པ་གསལ་སྟོན་གནང་ཡོད་པ་དང་འབྲེལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟླ་བ་བཀྲ་ཤིས་ལགས་ཀྱིས། འདས་པའི་ལོ་འདིའི་ནང་སྔར་བཞིན་གཞིས་ལུས་རྒྱ་ཆེའི་མི་མང་གི་གཞི་རྩའི་ཐོབ་ཐང་དང་སྤྱི་དམངས་ཀྱི་རང་དབང་ཐད་སྔར་བཞིན་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པ་དང་། སྤྱིར་རྒྱ་ནག་གིས་ཕྱོགས་གཅིག་ནས་དཔལ་འབྱོར་ཐད་ཡར་རྒྱས་གཏོང་གི་ཡོད་ན་ཡང་ཆབ་སྲིད་ཀྱི་ཐོག་ནས་སྤྱི་དམངས་ཀྱི་གཞི་རྩའི་ཐོབ་ཐང་དང་རང་དབང་ལ་རྡོག་རོལ་ཚབས་ཆེན་གཏོང་གི་ཡོད་པར་གསལ་སྟོན་གནང་ཡོད། འདས་པའི་ལོ་དེ་གའི་ནང་ལ་ཡང་ད་བོད་ནང་གི་ད་གཏམ་བརྗོད་རང་དབང་དང་སྨྲ་བརྗོད་རང་དབང་དེ་འདྲ་གི་ཐོག་ལ་ཡང་ཅིག་བཟང་ཕྱོགས་ཀྱི་འགྱུར་བ་དེ་འདྲ་ག་ག་ཅིག་བྱུང་མི་འདུག། སྔར་བཞིན་ད་དཀའ་ངལ་ཆེན་པོ་ཅིག་གི་འོག་གནས་ཡོད་པ་དེ་ང་ཚོའི་ངོས་ནས་ད་ག་རང་ངོས་འཛིན་ཞུ་གི་ཡོད། དེ་བཞིན་ཁོང་གིས་མུ་མཐུད་དུ་གསུངས་ན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་འདས་པའི་ལོ་གཅིག་གི་ནང་བོད་ནང་གི་བོད་མིའི་གཞི་རྩའི་ཐོབ་ཐང་དང་ཆོས་དད་རང་དབང་སོགས་ཁྱོན་ཡོངས་ལ་ཉམས་ཞིབ་བྱེད་དུས། རྭ་རྒྱ་འཇིགས་མེད་རྒྱལ་མཚན་གྱི་སློབ་གཉེར་ཁང་སྒོ་བརྒྱབ་པ་དང་། དེ་བཞིན་དྲ་རྒྱར་དམ་དྲག་ཤུགས་ཆེ་རུ་བཏང་ནས། བོད་ཀྱི་གླུ་པ་གླུ་མ་དང་སྒྱུ་རྩལ་བ་རྩོམ་པ་པོ་སོགས་ཀྱི་སྨྲ་བརྗོད་རང་དབང་ལ་བཀག་འགོག་བྱེད་བཞིན་ཡོད་པས་མ་ཚད། ཉེ་བའི་ཆར་གསེར་རྟ་བླ་རུང་སྒར་གྱི་ནང་བསྟན་སློབ་གླིང་ནས་གྲྭ་པ་མང་པོ་ཞིག་ཕྱིར་འབུད་བྱས་པའི་གནས་ཚུལ་ཐོན་བཞིན་པ་སོགས། བོད་ནང་གི་གནས་སྟངས་ཧ་ཅང་ཛ་དྲག་ཡིན་པ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། ཡང་བཙན་བྱོལ་བོད་མི་ཚོར་མཚོན་ན། ད་ལོ་དིང་རིའི་ས་ཡོམ་གྱི་གནོད་འཚེ་ཕོག་པར་གདུང་སེམས་མཉམ་སྐྱེད་དང་། དེ་བཞིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པར་མྱ་ངན་ཞུ་ཆེད། བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ལྟར་དུ། བཙན་བྱོལ་བོད་མི་གནས་ཡུལ་འཛམ་གླིང་ས་ཕྱོགས་གང་ས་ནས། ད་ལོ་བོད་མི་ཚོས་ལོ་གསར་དེ་ཙམ་བཀྲ་ཤིས་པོ་སྲུང་བརྩི་གནང་མེད་པ་རེད། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་བསོད་ནམས་ལྷ་མོ་ཡིན། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་གསར་འགྱུར་རྩོམ་སྒྲིག་འགན་འཁུར་བ་རིག་ལྡན་སྒྲོལ་མ་ལགས་རེད། ང་ལས་རིམ་གཙོ་སྐྱོང་མཛད་མཁན་ཆོས་ཅན། རྣམ་པ་ཚོ་ང་ཚོ་ལས་རིམ་གསན་པར་བཀའ་དྲིན་ཆེ།